ད་དེ་རིང་ཕྱི་ཟླ་བདུན་པའི་ཏ་རིག་1་རེད་བ། བྱས་ཙང་དབྱར་འདེགས་ཟེར་དེ་རེད། བྱས་ཙང་ངས་དེ་རིང་ང་ག་འདྲ་བསྡད་ཡང་ན་ནིང་ངས་སྒོ་ཁང་པའི་རྒྱབ་ལོགས་ཀྱི་དེ་མེ་ཏོག་དང་སབ་ཇི་དེ་བཏབ་ཀྱང་དེ་ཚོ་དེ་སྟོན་པ་ད་ད་ལོ་ཡང་ག་འདྲས་བསྡད་ཡོད་ན་བསམ་སེམས་སུ་དགོངས་མཁན་ཡོད་ར། དེ་ལོ་རྒྱུས་དེ་ག་ཚོད་བལྟས་ཤིག་སྤྱན་འབུལ་ཞུ་ཆོག་པ་ཞིག་ཞུ་ཡིན། ད་དེ་མེ་ཏོག་བྱས། འདི་ཚོ་ཚང་མ་མེ་ཏོག་རེད། མེ་ཏོག་ད་འདི་ཚོ་ཁ་ཤས་ཚང་མ་ནི་ཉོས་བྱས་འདི་སྐྱེས་ཡོང་རེད། ད་འདི་ཚོ་ཚང་མ་འདི་རེད། ག་ཚོད་མང་ཆེ་བཏབ་ཀྱོག་རེད། ངས་སྐྱེ་དམན་བཏབ་བྱས་ཟེར། ང་ཚོ་ཡང་གནམ་སྐྱིད་པོ་ཡོད་དུས་བསྡད་བསྡད་བསྡད་ཁ་ལག་ཟ་ཟེར་བྱས་བསྡད་བསྡད། ད་དེ་ཚོ་མང་ཆེ་སྐྱེ་དམན་གྱིས་བཏབ་རེད། ག་ཚོད་སྔས་མ་འདི་བསགས་བྱས་ཚོན་བསགས། ད་དེ་ནི་བཏབ་ཀྱོག་རེད། ཨོ་ད་དེ་ཚོ་ད་ལྟ་མེ་ཏོག་གཞི་ནས་སྐྱེ་རྒྱུ་རེད། ད་གསར་པ་བཏབ་ཀྱོག་རེད་དོ། ད་ལྟའི་ཏིག་ཏོག་ག་རེ་ལ་རེད། ད་ཁོ་གཞི་ནས་ཡར་འཁྱུད་འགྲོ་གི་ཡོད་རེད། ད་ནི་དེ་བས་ཡག་པོ་འགྲོ་བྱུང་། ད་དེའི་དེར་ད་ཝོ་ཊར་མི་ལོན། ཝོ་ཊར་མི་ལོན་སྐྱེ་ཡོང་དགོས་ད། ད་དེ་ཡང་ཁྱུ་ཚ་བཟོ་དགོས་འདུག་འདི་ན་ནིང་ངས་ཀྲོ་མ་ཊོ་ཆེན་པོ་བཏབ་ཡོད་པ། ད་ད་ལོ་ཆུང་ཆུང་དེ་གཏིང་རིང་མ་བཏབ་ཡོད་དེ། ད་ཁྱེད་ནི་ཀྱང་དེ་མེ་ཏོག་ར་ཀ་ཀྲོ་མ་ཊོ་ཆུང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 ་། ད་དེ་ཚོ་མེ་ཏོག་རེད། མེ་ཏོག་ད་དེ་ངས་རོ་སི་ག་དེ་ད་རོ་སི་ཁ་སང་སྐྱེས་བྱས་ད་དེ་ཅི་གེ་དེ་ཁོ་བྱས་ས་བཟོ་ས། ད་ཡང་འདི་སྟོན་པོ་ཅིག་གཅིག་ཁྱེར་དགོས་རེད། ཡང་ཁོ་རང་འདི་ཐེངས་གཉིས་ཁྱེར་དགོས་འདུག་དེ། དེ་ལུས་ཙག་ཙག་ཡིན་ད། ད་དེ་ཀྲོ་མ་ཊོ། ད་མི་ད་དེ་རྒྱབ་ལོགས་དེ་འདི་རེད། ཁ་ས་ལྗང་ལི་པད་ཚལ་ཟེར་འདུག་བ། ཨོ་དེ་རེད། དེ་ད་ཟ་ཡི་མེད། རྙིང་པ་ཆགས་རེད། ཁ་ས་དབྱར་ཁ་དཔྱིད་ཀ་དེ་ན་ཡག་པོ་ཞེ་དྲག་བྱུང་། དེ་ཕ་ཕྱོགས་དེ་སྤྲད་མ་ཐག་རེད། ད་དེ་ཡང་སེམས་ཅན་གཞན་དག་འདི་འདི་རེད། ང་ཚོ་དུ་ལུམ། སྔས་མ་ང་ཚོ་དུ་ལུམ་དེ་ཤར་ཁུམ་བུ་ཁ་ས་དོར་པ་རེན་དང་པོ་སླེབས་དུས་དུ་ལུམ་དེ་སྤྲད་བྱས་ཟ་མ་ཤེས་བྱས་རྟ་ཡོང་བ་རྟ་སྤྲད་བྱས། ད་དེ་འདི་རེད། ག་ས་བན་ད་ཀོ་པི། ད་ཁོ་ཅིག་སྐྱེ་ཡོང་གི་སྐད་ཆ་འདྲ་ཞིག་རེད་འདུག་པ། ཆེ་ཆུང་ག་ཚོད་ཆགས་ཡོད་ན་ད་ཧ་གོ་གི་མི་འདུག་ད་དེ་ཀྲོ་མ་ཊོ་དེ་ན་ནིང་དེ་ད་ལོ་ལྟར་ཀྱང་ན་ནིང་ཚོད་མང་ཟར་ཏེ་འདུག་རུས་བྱས་དེ་སྐྱེ་ཡོང་འདུག་ད་དེ་འདི་རེད། དུ་ལུམ། དུ་ལུམ་ག་ཅན་ད་དུ་ལུམ་དེ་དེ་ཕྱི་རྒྱལ་ཟ་ཤེས་བྱས་ཡག་པོ་འདུག་པ། ད་དེ་ང་ལ་མང་པོ་ཡོད། ཀྲོ་མ་ཊོ་ཆུང་ཆུང་དེ། ཀྲོ་མ་ཊོ་ཆུང་ཆུང་བྱས་དེ། དུ་ལུམ་ད་དེ་དེ་ད། ཝོ་ཊར་མི་ལོན། ཝོ་ཊར་མི་ལོན་དེ་ད་ད་ལོ་མ་གཏོགས་བཏབ་མ་མྱོང་། ད་དེ་ག་འདྲའི་འདྲ་བོ་ཅིག་ཆགས་ཡོད་ན། ཁོ་ཁྱུ་ཚ་བཟོ་དགོས་འདུག་འདི་ཡ་ཁྱུ་ཚ་ད་དེ་རུང་ཡ་ཁྱུ་བཅས་ཡོང་ན་ཡང་དེ་འདྲ་ཡོད་ཅེས་ཁོ་ཁྱུ་ཚ་བཟོ་དགོས་འདུག་ཨ། དེ་བྱས་ད་དེ་ཚ་དེ་ཚ་སོན་འགྲོ་ཚ་གི་རེད། སབ་ཇི་རུ་དེ་འདྲའི་བཏབ་བྱས་བསྡད་བསྡད་ཡོད། དེ་ཕ་ཕྱོགས་དེ་ཀྲོ་མ་ཊོ་ཆུང་ཆུང་དེ་རེད། ད་དེ་སོང་ཡོད་རེད། ཀྲོ་མ་ཊོ་དེ་ག་རེ་ན་སབ་ཇི་ག་བ་བཏབ་ན། ད་ཁ་ལག་བཟོ་དུས་ཀྲོ་མ་ཊོ་མེད་ན་མི་འགྲིག་འགྲོ་ཞིག་འདུག་བ། འདི་སོང་དེ་ཚོ་སོང་ཆེ་དེ་ཚོ་རེད། ད་དེ་ཆུང་བ་དེ་ཚོ་དེ། འདི་ཕོ་རི་བོ་མིན་ཟེར་མ་རེད་པས། ད་མིན་དེ་ཚོ་ཅིག་བཀོག་ཨ་ནི་ཇ་ལ་བླུགས། དེ་བཏུང་དང་ཞིམ་པོ་རེ་ཞིག་འདུག་ཁོ་བཀོག་གིན་བཀོག་གིན་བྱས་བྱས། ཨོ་ཡ། ད་དཔེ་ཅན་དེ་འདྲའི་འདྲ་བོ་ཅིག་ད་རྗེས་མ་ཟླ་བ་ གཅིག་བཙུགས་ནས་ཨ་ནི་འབྲས་བུ་ག་ཚོད་ག་ཚོད་ཡོད་མེད་ཟེར་དུས་མཁྱེན་དགོས་རེད་བ། ད་ཝ་ཊར་མི་ལོན་འདི་ག་ཚོད་སྐྱེ་དགོས་ན་ཧ་གོ་གི་མི་འདུག་ད་ལོ་འདི་རང་ཡིན། བརྟག་དཔྱད་རང་ཡིན། ཊ་ར་ཡལ་བེ་སིས། ད་ཅིག་ཁྱེད་ཝ་ཊར་མི་ལོན་འདི་ཕན་ཐོགས་ཡག་པོ་འདུག་བ། བཅུད་ཆེན་པོ། ཅིག་ཌི་ཧའི་ཌེ་རེ་ཤན་ལ་ཕན་ཐོགས་མཁན། ཨ་ནི་མི་རྒན་གཞོན་ག་རེ་ཡིན་ན་ཚང་མས་ཟ་ཡས་ཡོད་བ། འཇུ་བ། ན་ཚ་ཅིག་མི་གནོད་མཁན་མང་པོ་ཞིག་རེད་འདུག་བ། ཨོ་ད་དེ་འདྲ་རེད། ད་རྗེས་མ་ག་རེ་ཅིག་ནས་བལྟས་ཀྱིན་བལྟས་ཀྱིན་བྱས་བྱས་བཏབ་ཡས་དེ་འདྲ་བྱེད་ཀྱིན། ཨ་ནི་ད་ལྟ་ས་བལྟས་ཞོར་ད་འདི་ཚོ་ག་ལེ་ག་ལེ་མ་གཏོགས་ས་ལམ་སང་ཅིག་བཏབ་བྱས་ཏེ་ཁག་པོ་འདུག་ད་ཕྱི་རྒྱལ་ཚང་མ་ཉོ་དགོས་འདུག་བ། རྒྱ་གར་ཡིན་ན་འདིར་ཅིག་ཁྱུ་ཚ་དེ་ཚོ་རྒྱགས་པ་དང་། ཨ་ནི་ཅིག་སྨྱུག་མ་དང་དེ་འདྲ་ཡིན་ན་ཅིག་ཁོ་ཤིང་ནགས་ཀྱི་ཕྱིན་ཁྱེར་ཡོང་བྱས། ཨ་འདི་འདྲ་ཁྱུ་ཚ་འདྲ་བོ་བཟོས་བཞག་ན་འགྲིག་ར། ཨ་འདི་འདི་བས་ལ་ག་རེ་བལྟས་ན་རྒྱགས་པ་འདི་འདྲ་ཉོས་ན་པད་རྒྱག་བལྟས་ནས་ཉོས་ན་མ་གཏོགས་གཞན་ལྐོག་ཡས་དེ་འདྲ་མི་འདུག་བ། ཡང་ལྐོག་ཁྱེར་དགོས་བྱས་ན་ཨ་ནི་རྐུ་མ་རེད་ཟེར་རྒྱུ་ཡི་ཉེན་ཁ་འདུག་བ། ཨོ་དེ་ད་དེ་ཚོ། དུ་ལུམ་འདི་ག་ཚོད་སྐྱེ་གི་ཡོད་ན་ཧ་གོ་གི་མི་འདུག་དེ་ད་ལོ་བཏབ་པ་དང་པོ་ཡིན། ད་འདི་ཚང་མ་དུ་ལུམ་རེད། ཅིག་ཡག་པོ་ཡོང་ཆོག་ཞིག་རེ་བ་འདྲ་བོ་ཞིག་ཡིན། ད་དེ་བས་འདི་མེ་ཏོག་དང་སྐྱེ་ཡོང་འདུག་ཡག་པོ། འདི་དེ་བས་ད་མེ་ཏོག་ཡག་པོ་ཡོད་རེད། མེ་ཏོག་དེ་འདི་བྱས་བྱས་མེ་ཏོག་ལ་བལྟས་ན་ཨ་ནི་ཅིག་འབྲས་བུ་ཡག་པོ་ཡོང་ཡག་ཡང་ག་རེ་ཡིན་ས་དེ་ཧ་གོ་མ་ར། དཀོན་མཆོག་ཨོ་ཀེ། ཨ་ནི་ཚང་མ་བཱའི་བཱའི། བཀྲ་ཤིས་བདེ་ལེགས། སྐྱིད་པོ་ཡོད་རེ་བ་ཡོད། རྗེས་མ་མཇལ་ཡོང་། ཟླ་བ་གཅིག་མཇུག་དེར་ཡང་འབྲས་བུ་ག་ཚོད་ཡོད་མེད་དེ་སྤྱན་འབུལ་ཤོག་ད་ཡང་ངས་འདི་ངོམ་སོ་སྐྱེ་གི་མེད། ད་རྣམ་པ་ཚོ་ག་རེ་ཟེར་ན། ད་ཚབ་ཅིག་བཏབ་ཡས་དང་ཚང་མ་སྦྱང་དགོས་ར། ཊེག་ནོ་ལོ་ཇི་དེ་སྦྱང་བྱས་ཨ་ས་ཐོག་ལ་མ་བཏང་གི་ང་ཚོས་རེ་བ་བྱེད་དགོས་ར། བྱས་ཙང་ཅིག་རྒྱ་བལ་འབྲུག་གསུམ་ག་པར་བསྡད་ཡོད་ན་གཞིས་ཆགས་ནང་ཡོད་པ་དེ་ཚོ་ཅིག་བཏབ་ན་དེ་སྐྱེ་ཡོང་འདུག་དེ་ཡག་པོ་ཡོད་རེད་བསམ། སྔས་མ་ང་ཚོ་རྡོར་པ་ཊན་ལ་ཡིན་ན་བཏབ་བྱས་བྱས་ཕྱི་རྒྱལ་བཏབ་རེད། འདི་དེ་སྐྱེས་པ་དང་ཨ་ལུ་དང་ཁོ་ཚོ་རུའི་ཟེར་མཁན་ད་ལྟ་དེ་གཉིས་མ་གཏོགས་སྐྱེས་མི་འདུག་བ། དེ་ཚོས་གཞན་དག་བཏབ་མི་འདུག་བ། དེ་འདྲ་མ་རེད། ཤར་ཁུམ་བུ་ལས་དེ་ཚོ་པད་ཚལ་དེ་ཚོ་དང་དེ་ཚོ་ཕྱི་རྒྱལ་སོང་དེར་ཁྱེར་ན་ཡག་པོ་ཡོང་འདུག་ཨོ་ཡ། ད་བཱའི་བཱའི།